Free audio post production by Auphonic.com. རིག་པའི་དབང་ཞེས་ལབ་དགོས་རེད། ཡང་མ་རིག་པའི་གཉེན་པོ་རིག་པ་ཡེ་ཤེས་སྐྱེད་པའི་ནུས་པ་སྦྱོང་བྱེད་ཡིན་པས་ན་དེ་སྐད་ཟེར། མ་རིག་པའི་གཉེན་པོ་ནི་རིག་པ་ཡེ་ཤེས་སྐྱེད་པའི་ནུས་པ་དེ་འཇོམས་པར་བྱེད་ཐུབ་པས། ཁོ་བཞག་ཐུབ་པའི་ནུས་པ་བཞག་ཐུབ་པའི་དེ་ལྟ་བུ་བྱེད་པ་ཡིན་ཙང་རིག་པའི་དབང་ལྔ་ཞེས་ལབ་པ་རེད་ཟེར། ཧམ་པ་ཡ་གསུངས་པས། ཟེར། མེ་ཏོག་ཕྲེང་བ་ཡི་དབང་དེ་ཡིན་ན་ནི་བུམ་དབང་11ལ་གང་ལས་ཐེག་གི་མ་རེད་དེ། ཡིན་ནའི་དབང་དེ་ངེས་པར་དུ་བྱ་དགོས་ཀྱི་རེད་ཟེར། དེའི་དགོས་པ་ནི་གང་ལ་མེ་ཏོག་ཕོངས་པའི་ལྷ་དེ་ལ་བླ་མས་སློབ་མ་གཏད་པ་ལ་བརྟེན་ནས་དེ་བཞིན་གཤེགས་པ་དེའི་རིགས་སུ་མངོན་པར་འཚང་རྒྱ་བར་འགྱུར་བའི་ཕྱིར་ཞེས་དེའི་ནུས་པ་རྫོགས་ཚུལ་བསྟན་པའོ་ཟེར། མེ་ཏོག་ཕྲེང་བ་དབང་དེ་གཙོ་བོ་དེ་རེད་པ། ད་མེ་ཏོག་ཕྲེང་བ་སློབ་མ་གིས་ཡར་ཕུལ། ཡར་ཕུལ་ནས་ལྷ་གང་དུ་ཕོག་པ་ཡིན་ནའི་དེ་ནས་དེ་ཉིད་ལྷ་དེ་དང་སློབ་མ་གཉིས་ཀྱི་ངོ་སྤྲོད་བྱས་ཤིང་། ཁྱེད་རང་མེ་ཏོག་གང་ལ་ཕོག་པའི་ལྷ་དེ་རེད་ད་ཟེར་གྱི་ངོ་སྤྲོད་བྱས་དེ་རེད་པ། འོ་དེ་ཡིན་ཙང་དེ་ནས་ཐ་མ་དེ་ནས་སློབ་མ་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡིན་ན་སངས་རྒྱས་དེའི་ངོ་བོ་སངས་རྒྱས་དེ་གི་ནས་བག་ཆགས་བཞག་དགོས་ཟེར། རི་དྭགས་གང་གིས་བསྐྱེད་པའི་ནུས་པ་བརྗོད་ལ་རྡོ་རྗེའི་དབང་གིས་ནི། ད་མེ་ཏོག་གང་ལ་ཕོག་པའི་ལྷ་དེ་རང་ཉིད་རིགས་བདག་ལ་བབས་དགོས། རྡོ་རྗེའི་དབང་གིས་ནི་རིགས་ཏེ། སངས་རྒྱས་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་སྒྲུབ་པའི་ནུས་པ་དང་། ཨ་ལས་དེ་འདྲ་རེད་པས། ཆོས་དབང་ཆོས་དབང་གི་རེད། དབང་བསྐུར་ཡ་དེ་ན་གཙོ་བོ་དེ་ཡིན་གྱི་ར། དེ་དབང་དང་བསྐུར་བའི་གཙོ་བོ་སྒྲུབ་པའི་ནུས་པ་བཞག་ཡ། དེ་ནས་རྡོ་རྗེའི་དབང་གིས་ནི་རིགས་ཏེ་སངས་རྒྱས་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་སྒྲུབ་པའི་ནུས་པ་དང་། འོད་དཔག་མེད་རྡོ་རྗེའི་དབང་བསྐུར་བ། དྲིལ་བུའི་དབང་གིས་ནི་རིགས་ཏེ་སངས་རྒྱས་པའི་ཚེ་ན་གདུལ་བྱ་ལ་ཆོས་ཀྱི་སྒོ་84000གིས་ཆོས་སྟོན་པའི་གསུང་སྒྲུབ་པའི་ནུས་པ་བཞག་རེད། མིང་གི་དབང་གིས་ནི་རིགས་ཏེ་སངས་རྒྱས་པ་ན། དེ་བཞིན་གཤེགས་པ་མཚན་འདི་ཞེས་བྱ་བར་འགྱུར་རོ་ཞེས་པ་དོན་འདྲ་བའི་མཚན་གྱི་ནུས་པ་འཇོག་གོ་ཟེར། དེ་རྣམས་ནི་རིགས་སོ་སོ་ཡི་དབང་དུ་བྱས་པ་ཡིན་གྱི། རྡོ་རྗེ་སློབ་དཔོན་གྱི་དབང་གིས་ནི་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་དབྱེར་མི་ཕྱེད་པའི་རྡོ་རྗེ་མཆོག་ཐོབ་པ་དང་། སྤྱིར་བླ་ན་མེད་པའི་བྱང་ཆུབ་ཕྱིར་མི་ལྡོག་ཅིང་། ཁྱད་པར་དུ་ལམ་དེ་ལས་རྫོགས་པའི་བྱང་ཆུབ་ཐོབ་པ་ལ་ཕྱིར་མི་ལྡོག་པའི་ནུས་པ་དང་། ས་བཅུ་པ་ལ་ཞུགས་པའི་སེམས་དཔའ་ཆེན་པོ་རྣམས་ལ་སངས་རྒྱས་ཀྱིས་ཁམས་གསུམ་ཆོས་ཀྱི་རྒྱལ་པོ་དབང་བསྐུར་བའི་དང་ཚུལ་མཚུངས་པར་ཁམས་གསུམ་ཆོས་ཀྱི་རྒྱལ་པོ་རྒྱལ་སྲིད་དུ་དབང་བསྐུར་བ་ཡིན་པས་ན། གཞན་ལ་རྒྱུན་ཆད་བར་དུ་དབང་བསྐུར་བ་སོགས་རྡོ་རྗེ་སློབ་དཔོན་གྱི་ལས་ཐམས་ཅད་ལ་དབང་བའི་ནུས་པ་ཁྱད་པར་ཅན་བཞག་པའི་སྒོ་ནས་དེ་ལ་དབང་བ་ཡིན་ནོ། བུམ་དབང་རྣམས་ཀྱི་ངོ་བོ་ནི་ཚུལ་དང་སྤྱོད་འབྲས་སོགས་ཀྱང་རང་རང་གི་ཆོ་ག་དབང་བསྐུར་བའི་ཚུལ། དེ་ནས་དབང་པོ་རྣོན་པོ་ལ་བདེ་བ་དངོས་སུ་སྐྱེ་བ་འོང་བས། དེ་དང་སྟོང་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པ་གཉིས་སྦྱར་བས་བདེ་སྟོང་གི་ཡེ་ཤེས་ཉིད་ལ་བྱེད་ཅེས་ཟེར། དབང་གི་ངོ་བོ་ངོ་མ་དེ་དེ་ཡིན་པ་རེད། བདེ་སྟོང་གི་ཡེ་ཤེས། བདེ་སྟོང་གི་ཡེ་ཤེས་སྐྱེས་སོང་སྙམ་པའི་མོས་པ་བྱེད་དགོས་རེད་ཟེར་གྱི། དབང་ནང་ལ་ཡང་ཡིག་བརྒྱ། བླ་མེད་ཀྱི་ཡིག་བརྒྱ་ཡོད་པ་དེའི་ཚེ་ན་དེ་ལ་འཆི་ལྟས་ཀྱི། འཆི་ལྟས་ཀྱི་སྐྱེས་ཀྱི་ནས་དེ་ནི་དགའ་བ་བཞི་དངོས་སུ་ནི་འདྲེན་ནུས་པ་བརྟན་པོ་བྱེད་དགོས་རེད་ཟེར། དེ་ན་རྡོ་རྗེ་སློབ་དཔོན་དབང་སྐབས་ལ་ག་འདྲ་བྱེད་དགོས་རེད་པ། རྡོ་རྗེ་སློབ་དཔོན་དབང་སྐབས་ལ་དེ། བདེ་བ་མྱོང་བ་དེ་མེད་པ་ཡིན་ན་དེའི་སྐབས་སུ་རྡོ་རྗེ་སློབ་དཔོན་དབང་གོ་གཙོ་བོ་མ་རེད་ཟེར་གོང་དུ་ཡོད་རེད་པ། རྡོ་རྗེ་སློབ་དཔོན་དབང་དེ་བུམ་དབང་རེད་མ་གཏོགས་དེ་ཤེས་རབ་ཀྱི་དབང་མ་རེད། ཁོ་གཉིས་གཉིས་པོ་དེ་གཉིས་ཀ་གཅིག་པ་རེད་དེ། ཡིན་ནའི་ད་ལྟ་དེ་བླ་མ་རྣམས་ཡིག་བརྒྱ་དེ་ལ་འཆི་ལྟས་ཀྱི་བྱས་ནས་དེ་ལ་དེ་ནས་དགའ་བཞི་འདྲེས་པ་དེ་མིན་པ་བསྟན་པའི་བྱེད་དགོས་རེད། རྡོ་རྗེ་སློབ་དཔོན་དབང་སྐབས་སུ་དགའ་བ་སྐྱེས་པ་དེ་མ་གཏོགས་པ་ཡང་དགའ་བཞི་འདྲེས་པ་ལ་སོགས་པ་དེ་མིན་པ་ཅི་ཡང་མ་རེད་ཟེར། སྔ་རེ་ཆེན་པོ་ནི་ཁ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 ་ཕྱི་དོགས་ཀྱི་མི་འདྲ་རེད། དེ་ནས་བཞི་པ་ཚེ་དབང་གི་དངོས་སུ་ད་ལྟ་བཅུ་བ་ནི་ཀྱང་དེ་གོ་བོ་དེ་ཡིད་བཞིན་གྱི་བརྡ་སྤྲོད་དགོས་རེད། བརྡ་དེ་ཡ་དེ་ག་ཅི་རེད་ཟེར་ན། ད་དེ་གི་ཟུང་འཇུག་ཟེར་ཡ་དེ་མི་སློབ་པའི་ཟུང་འཇུག་དེ་བརྡ་སྤྲད་ཅིང་། ད་མི་སློབ་པའི་ཟུང་འཇུག་སྒྲུབ་བྱེད་དེ་ལ་སློབ་པའི་ཟུང་འཇུག་དང་། སློབ་པའི་ཟུང་འཇུག་གནས་སྐབས་སུ་ཤིན་ཏུ་ཕྲ་རགས་ལ་སོགས་པ་སྤང་ཚུལ་དང་། སློབ་པའི་ཟུང་འཇུག་དེ་ཡོང་བར་བྱེད་པ་ལ་དེ་ནས་ཡང་དག་པའི་སྒྱུ་ལུས་དང་། དེ་ཡོང་བར་བྱེད་པ་ལ་དོན་གྱི་ཡོན་སེམས་འགུགས་ལུགས་དོ་དེ་གསུམ་མོ། བརྡ་སྤྲོད་པ་ཞིག་དང་ཚེ་དབང་ཐོབ་པར་འགྱུར་ལ། དེ་ཡི་ཚུལ་ནི་བཞི་པ་དེ་ཡང་དེ་བཞིན་ཏེ་ཞེས་པའི་དབང་གསུམ་པའི་དུས་སུ་རང་དང་རིག་མ་གཉིས་ཀྱི་ལུས་འདོད་ལ། ཡང་ཡང་དུ། ལམ་དུས་སུ་ལུས་ལ་གནད་དུ་བསྣུན་ནས་བསྒོམས་པ་ལ་བརྟེན་ནས་རིམ་པ་བཞི་པའི་མཐར། ལུས། ཁ་སང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་དེ་ལ་ནི་མི་སྲིད་ཡོད་ཟེར་ཏེ། ད་དེ་མི་སྲིད་ལ་བཞག་བྱས་ནས་འཕགས་སྐྱེས་བསྟན་པའི་ལམ་རྐྱང་པ་བགྲོད་བྱས་ནས་ས་བཅུ་པའི་བར་དུ་འགྲོ་བསྡད་དེ་ཚང་མ་ཐམས་ཅད་ལ་ད་དེ་མི་སྲིད་ཡོད་དེ། དེས་མཚོན་ཐུབ་ཀྱི་རེད་པ། ས་བཅུ་པ་བ་དེ་ལྟ་བུ་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། དབང་གོང་མ་མ་ཐོབ་པ་བྱས་ནས་འོག་མ་བསྐུར་ཆོག་པ། དེ་འདྲ་ནི་བསྐྱེད་རིམ་ངང་དུ་མ་བཟུང་བར་རྫོགས་རིམ་སྒོམ་ཆོག་པ་དེ་འདྲ་མི་སྲིད་མ་གཏོགས་ཁྱེད་རང་ཚོ་མི་རུང་བ་ཡིན། དེ་ལྟར་མ་བྱས་པར་གསང་དབང་བསྐུར་བ་ན་སློབ་དཔོན་གྱི་དུས་ལ་སྔར་ རེད། སྔགས་སྡོམ་ཡོད་པ་ཡིན་ན་རྩ་ལྟུང་སྦྱོང་ཟེར་ཞིག་དེ་ཡི་གྱུར་པ་རྩ་ལྟུང་བདུན་པ་དེ་ཡིན་པ། རྩ་ལྟུང་སྦྱོང་ཟེར་གྱི་མ་རེད། རྩ་ལྟུང་ག་རེ་གཏོང་སོང་འདུག་བ། སྡོམ་པ་གཏོང་བས་དེ་ཡིན་ན་སློབ་པའི་རྒྱུད་ལ་ནི་སྡོམ་པ་གཏོང་འགྲོ་གི་རེད་ཟེར། དེ་འདྲ་བའི་དབང་བསྐུར་བའི་སློབ་དཔོན་གྱིས་སྔགས་ཀྱི་ལུང་དགོངས་ནས་དབང་བསྐུར་རེད་ཟེར། དེ་གལ་སྲིད་དབང་གཅིག་བསྐུར་བ་ཡིན་ན། བུ་དེ་ང་ཚོ་ད་ལྟ་གསང་བ་འདུས་པ་བྱས་པ་ཡིན་ན་རིག་པའི་དབང་ལྔ་གི་ཚོགས་རྣམས་དེ་སྐྱེས་བུ་དེ། དབང་ཙམ་བསྐུར་ནས་ཟེར། དབང་ཙམ་བསྐུར་ནས་ཆུ་འབོགས་པ་ཡོད་དོ། དེ་ནི་གོང་དུ་བཤད་པ་ལྟར། རལ་གྲི་སོགས་ཟེར་ནི་མ་ཡིན་ནོ་ཞེས་གསུངས་སོ་ཟེར། དེ་ལྟར་དབང་མཚན་ཉིད་ཚང་བ་ཐོབ་ནས། ཉེས་པ་ཆེན་པོ་ཞེ་དྲག་སྲོག་ཐོག་རྩ་ལྟུང་ལས་བས་ཞེ་དྲག་བརྒྱ་འགྱུར་སྟོང་འགྱུར་ལས་ཉེས་པ་ཆེ་གི་རེད་བ། ཆེ་གི་རེད་དེ་ཡང་སུའི་ལས་ལ་དགོས། དབང་གསར་དུ་ཞུས་པ་དང་བདག་འཇུག་བླངས་པ་ཡིན་ན་ཡང་། སྡོམ་པ་ཚུར་གསོ་རྒྱུ་ཡོད། སོ་སོ་ཐར་པ་ཡིན་ན་དེ་ཚུར་གསོ་ཡ་ཡོད་མ་རེད། ཚུར་གསོ་ཐུབ་མ་རེད་པ། ད་དེ་ལ་སྔགས་ཀྱི་རྩ་ལྟུང་ལ་ཡོངས་གྲགས་དང་ཚུར་གསོ་ཐུབ་གོ། གཙོ་བོ་རྩ་ལྟུང་གི་སྟེང་ནས་མང་པོ་བྱུང་བ་ཡོད། ཕམ་པ་བཞི་ཅིག་ཅར་དུ་འབྱུང་བ་མེད་ཟེར། ཟེར་མེད་ཟེར་གྱི་ཡོད་ད། ཕམ་པ་བཞི་ཅིག་ཅར་དུ་འབྱུང་བ་མེད། དེ་ཡི་ས་ནས་ཕམ་པའི་སྡོམ་པ་མ་གཏོང་བར་དུ་ཇི་ལྟར་མ་ཕམ་པ་བཞི་ཅིག་ཅར་དུ་འབྱུང་བ་ནི་ཡོད་པ་མ་རེད་ཟེར། ག་རེ་ཟེར་ན། མ་བྱིན་ལེན་གྱི་ཐོ་ལོ་མཆིས་པ་དང་མི་ཚངས་སྤྱོད་ཀྱི་དགའ་བ། ཉེ་བའི་བློ་ཡིན་པ་དེ་ཅིག་ཅར་དུ་ཡོང་བ་མ་རེད་ཟེར་བ། དེ་ནི་ཕམ་པ་བཞི་ཅིག་ཅར་དུ་ཟེར་ཟེར་གྱི་འདུག་བ། འདི་ཕམ་པ་བཞི་ཅིག་ཅར་འབྱུང་བ་ལས་ཀྱང་སྔགས་ཀྱི་རྩ་ལྟུང་འབྱུང་བ་ནི་རྣམ་སྨིན་ཆེའོ་ཟེར། དེ་ལྟར་བསྒྲིགས་ནས་རྩ་ཁ་དེ་ཚོ་ལ་ད་དཔེར་ན་གྲུབ་མཐའ་གཞན་གྱི་གཞུང་དེ་ཚོ་ལ་ཅིག་ཅར་བ་ཟེར་གྱི་འདུག་བ། ཅིག་ཅར་བ་ཟེར་གྱི་བསྐྱེད་རིམ་སྔོན་དུ་མ་སོང་བའི་འབྱུང་རིམ་དགོངས་པ་ཡོད་རེད། དེ་ཡོད་པ་ག་འདྲ་རེད་ཟེར་ན། སྐྱེ་བ་སྔ་མ་རྣམས་ཀྱི་སྦྱངས་པ་སྔོན་དུ་སོང་སྟེ་ཅིག་ཅར་ཐོག་མ་ནས་འབྱུང་རིམ་དགོངས་ཀྱང་འགྲིག་རེད། བསྐྱེད་རིམ་དགོངས་ཡོད་མ་རེད། ད་ནང་བཞིན་ལམ་ཐུན་མོང་སྔོན་དུ་མ་སོང་བ་བྱས་ནས་སྔགས་ཀྱི་ལམ་ལ་འཇུག་ཆོག་གི་རེད་དེ། ཨ་ནི་ཅིག་ཅར་བ་ཟེར་གྱི་རེད་ཟེར། དེ་ལ་ང་ཚོ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནས་བཀའ་ཡང་ན་སྔགས་རིམ་ཆེན་མོ་ནས་བཀའ་དང་། ག་རེ་ཟེར་ན་ལམ་འོག་མ་ནས་མ་ཞུགས་པར་གོང་མ་ཞུགས་པ་ལ་ཨ་ནི་ཉེན་ཁ་ཆེན་པོ་རེད། ད་རྒྱུད་ལ་སྐྱེས་མ་རེད། ཨ་ནི་བག་ཆགས་བཟང་པོ་ཡོད་པ་དེ་འདྲ་ཡིན་ན་ལམ་གོང་མ་ནས་ཞུགས་པ་ཡིན་ནའི་ག་ས་ལམ་འོག་མ་ནས་ཞུགས་པ་ཡིན་ནའི་ལམ་འོག་མ་དེ་ཡུན་རིང་པོ་སྦྱང་མི་དགོས་པ་བྱས་ནས་མཐར་ཆགས་སུ་ཡར་འགྲོ་ཐུབ་ཀྱི་རེད་ཟེར། དེ་ལ་ཐོག་མ་ནས་ཉེན་ཁ་བྱུང་བ་དེ་ལམ་འོག་མ་ནས་ཞུགས་ན་ཡག་ཡིན་རེད། ཅིག་ཅར་བ་ཟེར་མཁན་དེ་དཔེར་ན། ཐ་སྙད་དེ་ག་པར་བྱུང་བ་རེད་ཟེར་ན་ཧྭ་ཤང་གིས་བཏགས་དགོས་པ། ཧྭ་ཤང་གིས་ནི་བོད་ལ་ཅིག་ཅར་བ་ཟེར། ད་ལྟ་པཎ་ཆེན་ཞི་བ་འཚོས་བཙུགས་བཞག་གི་ད་ལྟ་དེ་ཡིན་ན་ཨ་ནི་ཡུན་རིང་པོ་སྒུག་གི་དེ་འདྲ་རེད་ཟེར། ང་ཡིན་ཚོད་ལ་དེ་འདྲ་སྒུག་མ་རེད། ཐོག་མ་ཉིད་ནས་ནི་བྱ་ཁྱུང་བྱ་ཁྱུང་དེ་ནི་ཤིང་གི་རྩེ་ལ་བབས་པ་ནང་བཞིན་ཡིན་ཟེར། ཧྭ་ཤང་དེ་ལ་རེད་བ། བྱ་ཁྱུང་ཤིང་གི་རྩེ་ལ་བབས་པ་དང་གཅིག་པ་རེད། ཡིན་པ་དེ་ཚོ་བཤད་བསྡད་དེ་ག་རེ་རེད་ཟེར་ན། ཨ་ནི་ཤིང་གི་རྩ་བ་ནས་ག་ལེ་ག་ལེ་ཡར་འཛེགས་དང་གཅིག་པ་རེད། རྒྱུན་རིང་པོ་ཞེ་དྲག་སྒུག་དགོས་རེད་ཟེར། ཁོ་རང་གི་ལོ་དེའི་ནང་ནས་ཤིང་གི་རྩེ་ལ་བབས་པ་དང་གཅིག་པ་བྱས་ནས་ཐོག་མ་ནས་ནི་ཅིག་ཅར་དུ་འགྱུར་ན་འགྲིག་གི་རེད་ཟེར་ཏེ་ཅིག་ཅར་ཐ་སྙད་དེ་དེ་ནས་བྱུང་བ་རེད། དེ་བྱུང་བ་རེད་དེ། རྗེས་མ་ནི་གྲུབ་མཐའ་གཞན་མ་ཚོ་གང་ག་དེ་ཐ་སྙད་དེ་ཡོང་གི་འདུག་བ། ཅིག་ཅར་བ་ཟེར་ནས་ཅིག་ཚང་མ་ཐམས་ཅད་ཡོང་གི་ཡོད་རེད། བསྐྱེད་རིམ་སྔོན་དུ་མ་སོང་བ་རྫོགས་རིམ་སྒོམ་ཆོག་པ། རྫོགས་རིམ་ཡང་འོག་མ་སྔོན་དུ་མ་སོང་བ་བྱས་ན་གོང་མ་སྒོམ་ཆོག་པ། ལམ་ཐུན་མོང་སྔོན་དུ་མ་སོང་བ་བྱས་ན་ཐུན་མོང་མ་ཡིན་པ་ལ་འཇུག་ཆོག་པ། དེ་འདྲ་ཅིག་ཅར་བ་མང་པོ་ཅིག་བཞག་འདུག་ད་ནོར་བར་མ་དོ་འཆི་བ་སྦྱང་བ་མ་རེད་ཟེར། རྫོགས་རིམ་གྱིས་འཆི་བ་སྦྱང་བ་རེད། ཁོ་གཉིས་སྦྱང་གཞི་མི་གཅིག་པ་རེད་ཟེར་ན་དེ་གཉིས་ཀ་སྦྱང་དགོས་རེད་བ། བསྐྱེད་རིམ་གྱིས་སྐྱེ་ཤི་བར་དོ་གསུམ་སྦྱང་དགོས་རེད། རྫོགས་རིམ་གྱིས་སྐྱེ་ཤི་བར་དོ་གསུམ་སྦྱང་དགོས་རེད་བ། ཡང་བསྐྱེད་རིམ་གྱི་དགོངས་ཟེར་དེ་ལེགས་པ་རེད་ཟེར་ད། བསྐྱེད་རིམ་ཞེས་པའི་སྒྲ་བཤད་ནི་རྟོག་པས་དེ་ཡིན་པ་རེད་ད། རྟོག་པས་ཕར་བཏགས་པ་དང་བློ་གིས་དཔྱད་ནས་སྐྱེ་དགོས་པའི་རིམ་པ་དེ་ལ་དེ་ནས་བློ་གིས་དཔྱད། མོས་པ་ཡིད་བྱེད་ཙམ་གྱིས་སྐྱེ་མ་གཏོགས་ངོ་མ་ཡོད་མ་རེད་བ། གཞི་ཡི་གནས་ལུགས་ཇི་ལྟ་བ་བཞིན་དུ་སྐྱེ་ཡས་དེ་ཡོད་མ་རེད། རྫོགས་རིམ་གནས་སྐབས་མ་སླེབས་བར་དུ་ཡོད་མ་རེད་བ། རྫོགས་རིམ་གནས་སྐབས་སུ་ངོ་མ་གང་སྐྱེ་ཡོད་རེད་བ། དེ་སྐད་ཅེས་གསུངས་ཤིང་། རྫོགས་རིམ་ནི་བློ་བཏགས་པ་ལ་མ་ཡིན། རྒྱ་མཚོ་ནི་གསལ་པོ་ཞེ་དྲག་གསུངས་ཡོད་རེད་བ། བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ཞེས་དེ་ནས་ཡང་འཇིགས་བྱེད་ཀྱི་བསྐྱེད་རིམ་ཅིག་ཡོད་རེད་བ། དེ་གཉིས་ཀ་ནས་གསུངས་ཡོད། དེའི་ནང་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་དེ་ནི་རྩོད་སྤོང། རྩོད་སྤོང་ལ་སོགས་པ་དེ་ཞེ་དྲག་བྱེད་ཀྱི་ནི་རྒྱས་ཤིང་རྒྱས་པ་ཞིག་གསུངས་པ་རེད་བ། འོ་དེ་ནི་ཤེས་པར་བྱ་ཟེར་གྱི་ཡིན་པ་རེད། རྫོགས་རིམ་ལ་ཐོག་མར་དབྱིངས་ཡུམ་གྱི་དོན་བཤད་ན་བསྐྱེད་རིམ་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་བརྗོད་བྱ་གཙོ་བོ་བདེ་སྟོང་དབྱེར་མེད་དབྱིངས་ཡུམ་གྱི་ཡི་གེ་གཉིས་ཀྱི་མཚོན་དོན་ཡིན་པས། བརྗོད་བྱ་གཙོ་བོ་ནི་ཡི་གེ་གཉིས་ཀྱི་མཚོན་དོན་དུ་གསུངས་སོ། དེ་ལ་ཐོབ་བྱ་ འབྲས་བུ་དབྱེ་བ་ཐམས་ཅད་རང་གི་དབྱེ་བས་སྒྲིབ་བྱེད་རྟགས་ཀྱི་དབྱེ་བ་དང་གསུམ་གྱི་དང་པོ་ནི། དབྱིངས་གྲུ་གསུམ་གྱིས་མཚོན་པའི་ཆོས་འབྱུང་གྲུ་གསུམ་གྱི་ནང་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཡེ་ཤེས་རང་སྣང་ལས་སྤྲུལ་པའི་གཞལ་ཡས་ཁང་གདན་དང་བཅས་པ་དང་ཟེར། རྡོ་རྗེ་ཕག་མོ་ནི་ག་ས་རྡོ་རྗེ་བཙུན་མོ་བྷང་ག་ལ་བཞུགས་སོ་ཟེར་གྱི་ཡོད་པ་གསང་བ་འདུས་པ་རྩ་རྒྱུད་ནང་ལ་ཅི་ཟེར་གྱི་ཡོད་རེད། རྡོ་རྗེ་བཙུན་མོ་བྷང་ག་ལ་བཞུགས་སོ་ཟེར་ཏེ། དབྱིངས་གྲུ་གསུམ་གྱིས་མཚོན་པའི་ཆོས་འབྱུང་གྲུ་གསུམ་གྱི་ནང་དུ་ཡང་དག་པར་རྫོགས་པའི་སངས་རྒྱས་ནི་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་གདན་དང་བཅས་པ་དེ་དེ་ན་བཞུགས་ཀྱི་ནི་རྒྱུད་གསུངས་པ་ཡིན་ཟེར། དབྱེ་བ་གི་ཡི་གེ་གཉིས་པོ་དེ་ག་པར་སྦྱར་སྦྱར་ཡིན་པ་དང་ང་ཚོ་ཡོངས་འཛིན་ཡེ་ཤེས་རྒྱ་མཚོས་དེ་ནས་དཔལ་ལྡན་རྡོ་རྗེ་མཆོག་ཟེར་དེ་ནས་ཞེས་པའི་ཚིག་དེ་ལམ་གྱི་དབྱེ་བ་གཞིའི་དབྱེ་བ། དེ་ནས་རྟགས་ཀྱི་དབྱེ་བ་གང་ག་ལ་སྦྱར་ནས་གསུངས་པ་ལ། དེ་ནས་དཔལ་ལྡན་རྡོ་རྗེ་མཆོག་ཟེར་ཚིག་དེ་དེ་ནས་ཟེར་ཚིག་དེ་དབྱེ་བ་ལ་སྦྱར་ཟིན། བ་གིས་མཚོན་པའི་གཙོ་བོ་རྡོ་རྗེ་འཆང་འཁོར་གྱི་ལྷ་དང་བཅས་པ་དེ་ཟེར། ཨི་ཟེར་དེ་གཞལ་ཡས་ཁང་ལ་བཞག་བ་ཟེར་དེ་ནི་བརྟེན་པ་གི་ལྷ་དེ་ལ་བཞག་དགོས་ཟེར། མདོར་ན་སྔོན་བྱུང་གི་རྒྱུད་གསུངས་པའི་དུས་ཀྱི་རྟེན་དང་བརྟེན་པའི་ཆོས་སྐུ་མཚོན་པར་བྱེད་དོ། ལམ་གྱི་དབྱེ་བ་ལ་གསུམ་པ་ཞེས་པ་དང་བདེ་བ་ཞེས་པ་དང་བདེན་སྟོང་དབྱེར་མེད་དུ་འགྱུར་ཚུལ་ཞེས་པ་དང་གསུམ་ཟེར། ད་ལྟ་དེ་གཞིའི་དབྱེ་བ་དེ་བྱས། ལམ་གྱི་དབྱེ་བ་དེ་ཡིན་ན་དེ་ནི་སྟོང་པ་ཞེས་པ་དང་བདེ་བ་ཞེས་པ་བདེན་སྟོང་དབྱེར་མེད་དུ་འགྱུར་ཚུལ་ཞེས་པ་ཟེར་དེ་ལམ་གྱི་དབྱེ་བ་དེ། དང་པོ་ནི་གསང་འདུས་རྩ་རྒྱུད་ལེའུ་12པ་རྣམ་སྣང་གི་བྱང་ཆུབ་ཀྱི་སེམས་ཀྱི་ཚིགས་བཅད་གསུངས་པ་དེ་བཤད་གཞི་བྱས་ནས་དེ་བཤད་གཞི་གི་འགྲེལ་པ། བྱང་ཆུབ་སེམས་འགྲེལ་ཞེས་པ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་དེའི་ནང་ནས་སྔགས་ལ་སྤྱོད་པའི་བྱང་ཆུབ་སེམས་དཔའ་ཆེན་པོ་དོན་དམ་པའི་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒོ་ནས་བསྐྱེད་པར་བྱའོ་ཟེར། དེ་ལ་དངོས་པོ་མེད་པའི་སྒོམ་པ་ནི་བསྒོམ་པར་བྱ་བའི་སྒོམ་པ་མིན། དེ་ལྟར་དངོས་པོ་དངོས་མེད་པ་སྒོམ་པ་དམིགས་སུ་མེད་པའོ་ཟེར་བའི་ཚིག་དེ་རེད་བ། རྣམ་སྣང་གི་བྱང་ཆུབ་ཀྱི་སེམས་དེ། རྒྱལ་བ་རིགས་ལྔ་གི་བྱང་ཆུབ་ཀྱི་སེམས་ཞེས་གསུངས་བྱས་ནས་དེ་རྣམ་སྣང་གིས་གསུངས་པའི་ཚིག་དེ་རེད་བ། འོ་དེ་ལ་སྦྱར་བྱས་ནས་གསུངས་པ་རེད་ཟེར་ཞེས་པའི་དོན། སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ལ། དོན་ཕྱིན་ཆད་རིགས་པས་བཀག་ནས་ཆོས་ཐམས་ཅད་བདེན་པར་གྲུབ་པའི་སྟོང་པའི་སྟོང་ཉིད། རིགས་ཚོགས་ནས་ཇི་ལྟར་གཏན་ལ་ཕབ་པ་ལྟར་སྔགས་ལའང་ལྟ་བ་དེ་ཁོ་ན་ལྟར་ཡིན་གྱི་དེ་ལས་ལྷག་པའི་ལྟ་བ་སྔགས་ལ་མེད་ཅེས་པའི་དོན་དུ་གསུངས་སོ་ཟེར། སྔགས་ལ་ཡང་དེ་ནི་མགོན་པོ་ཀླུ་སྒྲུབ་རིགས་ཚོགས་བཀག་ནས་བྱས་པའི་ལྟ་བ་དེ་ལས་ལྷག་པ་ཅིག་ལྟ་བ་ཡོད་མ་རེད་ཟེར། དེ་ནས་ག་རེ་ཟེར་དགོས་ཡིན་ན། ཚིག་དེ་གི་འགྲེལ་པ་བརྗོད་པ་དེ་ལ་བྱང་ཆུབ་སེམས་འགྲེལ་ཟེར་གྱི་ཡིན་པ་རེད། དེ་ནི་གཙོ་བོ་ག་རེ་ཤེས་དགོས་ཟེར་ན། ཨ་ནི་དོན་དམ་པའི་བྱང་ཆུབ་ཀྱི་སེམས་བསྒོམས་ནས་དོན་དམ་པའི་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ལམ་ཐུན་མོང་བ་དེ་རེད་ཟེར། དེ་ཡང་དེ་ནི་སེམས་ཙམ་པའི་ལྟ་བ་ལས་སྦྱར་བ་དེ་ལ་བཀག་བྱས་ནས་དེ་ནི་དབུ་མ་པས་དེ་ནི་བདེན་པར་གྲུབ་པའི་སྟོང་པ་སྟོང་ཉིད་དེ་དང་དེ་ནི་བདེ་བ་ཆེན་པོའི་དངོས་ཚོགས་བྱས་ནས་བསྒོམ་པ་དེ་དེ་ནི་གསུངས་ས། ད་སེམས་ཙམ་པའི་ལྟ་བ་དེ་རྩ་བ་ནས་མི་རུང་ཟེར་དགོས་མ་རེད་བ། སེམས་ཙམ་པའི་ལྟ་བ་ལ་བདེན་སྟོང་སྦྱར་ཡོད་ཟེར། ག་རེ་ཟེར་ན་ད་ལྟ་བྱང་ཆུབ་སེམས་འགྲེལ་ནང་བཤད་པ་དེ་ཡིན་ན་གཙོ་བོ་དབུ་མའི་ལྟ་བ་བཤད་པ་རེད་བ། དབུ་མའི་ལྟ་བ་བཤད་པ་ཡིན་ཟེར་ཙང་། སེམས་ཙམ་པའི་ལྟ་བ་དེ་ལ་དེ་ནས་དགག་པ་བྱས་བྱས་ནས་བདེན་པར་གྲུབ་པའི་སྟོང་པ། དེ་དང་བདེན་སྟོང་སྦྱར་དགོས་རེད་ཟེར་ནས་དེ་གསུངས་མ་གཏོགས་སེམས་ཙམ་པའི་ལྟ་བ་རྩ་བ་ནས་མི་རུང་ཟེར་ཟེར་མ་རེད་བ། དེ་ཡིན་ན་ནི་བྱང་ཆུབ་སེམས་འགྲེལ་ནང་ལ་ཀུན་གཞི་ཞེ་དྲག་བཤད་ཡོད་རེད་བ། དེ་ཀུན་གཞི་ཟེར་དེ། ཞེ་དྲག་བཤད་ཡོད་རེད། ད་དེ་ནང་ལ་ཡང་ཀུན་གཞི་ཟེར་མ་གཏོགས་རྣམ་ཤེས་ཚོགས་བརྒྱད་ཟེར་མཁན་དེ་འདྲ་བཤད་ཡོད་མ་རེད་པ། རྣམ་ཤེས་ཚོགས་བརྒྱད་ཟེར་མ་བཤད་པ་ཡིན་ཙང་ཀུན་གཞི་ཟེར་མཁན་དེ་ཡང་། དགེ་མི་དགེ་བག་ཆགས་ཀུན་གྱི་བསྒོ་ས་གི་གཞི་ཡིན་ཙང་དེ་ཀུན་གཞི་ཟེར་ནས་མིང་བཏགས་པ་དེ་འདྲ་ཡོང་གི་རེད། སེམས་ཙམ་པའི་ལུགས་ཀྱི་ཀུན་གཞི་ནང་བཞིན་ཡིན་དགོས་ཀྱི་མ་རེད་པ། ད་བྱང་ཆུབ་སེམས་འགྲེལ་སྐབས་སུ་བཤད་པའི་ཀུན་གཞི་དེ། ད་ས་སྐྱ་གི་ནི་སྡོམ་གསུམ་རང་ཡིག་ནས་བཤད་པའི་ཀུན་གཞི་དེ་ནི་ཀུན་གཞི་མཚན་ཉིད་པ་མིན་འགྲོ་བསམ་བསམ་ནམ་ཞིག་འདུག་དེ་ག་རེ་རེད་ཟེར་ན་རྣམ་ཤེས་ཚོགས་བརྒྱད་བཞག་པ། རྣམ་ཤེས་ཚོགས་བརྒྱད་མ་བཞག་ཅིག་ཀུན་གཞི་བཤད་པ་ཡིན་ན་བྱང་ཆུབ་སེམས་འགྲེལ་བཤད་པ་དེ་གཅིག་པ་གཅིག་རྐྱང་རེད་བ། ད་རྣམ་ཤེས་ཚོགས་བརྒྱད་བཞག་པ་ཡིན་ཟེར་ཙང་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་བཞག་ཡ་མེད་པ་རེད། ཡིད་ཀྱི་རྣམ་པར་ཤེས་པ་དེ་ལ་ཀུན་གཞི་ཞེས་སྒྲ་བཏགས་ཡ་མེད་པ་དེ་རྣམ་ཤེས་ཚོགས་བརྒྱད་བཞག་ཚར་བ། ས་ཀུན་གཞི་རྣམ་ཤེས་ལམ་སེམས་ཙམ་པའི་ལུགས་ནས་བཤད་པའི་ཀུན་གཞི་རྣམ་ཤེས་རང་མིན་འགྲོ་བསམ་བསམ་ནམ་ཞིག་འདུག་དེ་ཡང་དེ་ནས་ང་སྔ་མ་བྲིས་བཞག་དེ་དང་དེ་བཤད་ཡོད། བདེན་པར་གྲུབ་པ་དེ་བས་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བཀག་འདུག་བ། དེ་བདེན་པར་གྲུབ་པ་བས་བཀག་འདུག་བ། བདེན་པར་གྲུབ་པ་བཀག་པ་ཡིན་ཟེར་ཙང་། སེམས་ཙམ་པའི་ལྟ་བ་མེད་པ་དེ་ད་ག་ཐག་ཆོད་ཀྱི་འདུག་བདེན་པར་གྲུབ་པ་བཀག་པ་ཡིན་ཙང་སེམས་ཙམ་པ་ཡིན་ན་ནི་གཞན་དབང་ཡོང་གི་བདེན་པར་གྲུབ་ཟེར་ནས་གསུང་གི་རེད་པ། བདེན་པར་གྲུབ་པ་ཕྱི་ནང་ནས་བཀག་པ་ཡིན་ཙང་སེམས་ཙམ་པའི་ལྟ་བ་མེད་པ་ཐག་ཆོད་ཤག་ད་ཀུན་གཞི་ཞལ་གྱིས་བཞེས་པ་ཡིན་ཙང་དབུ་མ་ཐལ་འགྱུར་བའི་ལྟ་བ་ནི་རེད་མི་འདུག་ད་ག་རེ་རེད་ཟེར་ན་ཀུན་གཞི་བཞེད་པའི་དབུ་མ་རང་རྒྱུད་པའི་ལྟ་བ། དཔེར་ན་སློབ་དཔོན་ལྭ་བ་པ་དང་རྩ་འགྲེལ་མགོན་མེད་ལ་སོགས་པ་ཀུན་གཞི་ཞལ་གྱིས་བཞེས་པའི་ནི་དབུ་མ་ཐལ་འགྱུར་ག་རེ་ཟེར་དབུ་མ་པ་ཡིན་ཟེར་ལྟ་བ་ཡིན་ཟེར་གྱི་ དཔེ་ཆ་ཞིག་ནང་ལ་ཅིག་ཡོད་རེད་པ། འོ་དེ་བཟོ་ལྟ་འདྲ་ཅིག་ནི་ཀུན་གཞི་ཟད་གཞི་བྱེད་མཁན་གྱི་ཆོས་ཐམས་ཅད་བདེན་མེད་དུ་གཏན་ལ་འབེབས་མཁན་གྱི་དེ་ནི་དབུ་མ་རང་རྒྱུད་པའི་ལྟ་བ་མིན་འགྲོ་བསམ་གྱི་མིན་ཏེ། དེ་གཙོ་བོ་བྱས་ནས་བཤད་ཀྱི་མིན་འགྲོ་བསམ། དེ་ཐོད་རྒལ་གྲུབ་མཐའ་ནང་ལ་ཡང་དེ་ནས་ས་བཅུ་གོང་མ་ལྔ་པོ་དེ་གཙོ་བོ་ལྟ་བ་དེ་དབུ་མ་རང་རྒྱུད་པའི་ལྟ་བ་བརྩི་དགོས་ཟེར་ནས་གསུངས་འདུག་བ། དབུ་མ་རང་རྒྱུད་པའི་ལྟ་བ་བརྩི་དགོས། དེ་འོ་དེ་ལ་དགོངས་ནས་གསུངས་མིན་འགྲོ་བསམ་ཡོད། ཀུན་གཞི། ཀུན་གཞི་རྣམ་ཤེས་ཞག་གཅིག་ཞིག་པ་དང་ཆོས་ཐམས་ཅད་བདེན་མེད་གཏན་ལ་འབེབས་པ་ཡིན་ཟེར་ཙང་ད་དབུ་མ་རང་རྒྱུད་པ་མ་གཏོགས་ཐལ་འགྱུར་ནི་ཀུན་གཞི་ཞག་གཅིག་ཞིག་མཁན་གྱི་དབུ་མ་ཐལ་འགྱུར་ཡོད་མ་རེད་པ། སེམས་ཙམ་པ་ནི་ཆོས་ཐམས་ཅད་བདེན་མེད་དུ་གཏན་ལ་འབེབས་མཁན་ཡོད་མ་རེད་པ། དེ་མེད་པ་ཡིན་ཙང་ད་དབུ་མ་རང་རྒྱུད་པ་མ་གཏོགས་དགོས་ས་མི་འདུག་བསམ་པས། མཐའ་བཞི་འགོག་པའི་རིགས་པའི་དབང་གིས་བྱས་ནས་དེ་བྱས་མི་འདུག་བསམ་ས་རེད་ཅི་འདུག། Free audio post production by Auphonic.com.